ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་གཉིས་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། རྒྱ་ནག་གཞུང་གིས་ནག་སེལ་ངན་འཇོམས་ཀྱི་ལས་འགུལ་ཤུགས་ཆེན་སྤེལ་ཏེ་བོད་ནང་ལ་དམ་དྲག་བྱེད་བཞིན་པ། ཧོང་ཀོང་གི་ཡུལ་སྐོར་བ་ཚོ་བོད་ནང་ང་བསྐྱོད་རྒྱུར་རྒྱ་ནག་གཞུང་གིས་ཡོངས་གྲགས་ཀྱིས་བཀག་སྡོམ་བྱས་འདུག། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་7་པའི་ཚེས་17དང་ཕྱི་ལོ་2019ལོའི་ཕྱི་ཟླ་9་པའི་ཚེས་16རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་དྲུག་པ་དེ་ཚོགས་ཡོད་པ་རེད། སྤྱི་ཟླ་9་པའི་ཚེས་11ཉིན་མོ་དེ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གསོ་བ་རིག་པའི་ཉིན་མོ་ལ་གཏན་འབེབས་བྱས་ནས། རྒྱ་གར་རྒྱལ་ས་ལྡི་ལི་རུ་ཡོད་པའི་བོད་ཁང་དུ་གསོ་བ་རིག་པའི་ཉིན་མོ་ཐེངས་དང་པོ་སྲུང་བརྩི་ཞུས་ཡོད་པ་དང་། ཚེས་16ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་གཉིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནང་དུ་འདི་ཚེས་16ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་ལས་ཐོག་སྐབས་ལྔ་པ་དང་གསར་པ་སྐབས་དྲུག་པའི་རྒྱུན་ལས་བཅས་པར་མཇལ་ཁའི་སྐབས། བོད་ཀྱི་གསོ་བ་རིག་པ་དེ་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཡིན་པའི་ཐོག་སློབ་གཉེར་ཧུར་ཐག་བྱས་པ་ཡིན་ན་བོད་རྩ་དོན་དང་བོད་ཀྱི་རིག་གཞུང་གཉིས་ཀར་ཕན་ཐོགས་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་ཚོ་རིག་གནས་ཆེ་བ་ལྔ་བཤད་པའི་ནང་གི་གང་ལྟར་མིན་རིག་གནས་ཆེ་བའི་གྲས་ཤིག་ཆགས་བསྡད་ཡོད་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་ཡང་སྔས་མ་ད་ལོ་རྒྱུས་འདི་ཞིག་ང་ཚོས་དྲན་གི། མི་གིན་ལྡི་ལི་ཡང་ད་རྒྱ་གར་གཞུང་གི་སྨན་ཁང་དེ་ནང་གཅིག་རེད། དེ་ཡང་ད་འགོ་ཁྲིད་དེ་བོད་སྨན་ཟ་གི་ཡོད་ས། ནད་པ་ཁ་ཤས་ལ་ཡ་ཁོ་རང་ཚོ་སྨན་ཁང་ནང་ནས་སྨན་བཅོས་བྱེད་མཁན་དེ་འདྲས། ན་ཚ་ཆེ་དྲགས་པ་དེ་འདྲ་ལ་ཡ་ཨེ་ནི་ཁྱོད་བོད་སྨན་ཟ་ནས་ཡག་གི་རེད་ཟེར་ནས། དེ་འདྲ་འདྲ་ཅིག་རྒྱག་གི་ཡོད་ས། ཟེར་ད་གང་འདྲ་དེ། གང་འདྲ་ནད་རིགས་འགའ་ཤས་ལ་ཡ་བོད་སྨན་འདི་གི་འཕྲོད་ཆས་དང་ཡག་ཡོད་པའི་བཟོ་ཅིག་ཟེར། དེ་འདྲ་ཡིན་དུས་ཙང་ནས་ཁོ་བོད་སྨན་འདི་གང་འདྲ་མི་མང་པོ་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག། ཨེ་ནི་ཕྱོགས་གཅིག་ནས་མི་ཁ་ཐུག་ཁ་ཐུག་ནད་པ་ལ་ཡ་ཕན་ཐོགས་མཁན་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་གཉིས་ནས་མིང་འདི་བོད་སྨན་ཟེར་གྱི་ཡོད་རེད་པ་ད། Tibetan medicine ཟེར་གྱི་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་མཚན་མཐོང་ལ་ཨེ་ནི་ཕན་ཡག། བོད་ཀྱི་གསོ་བ་རིག་པ་ཟེར་ཙང་ནས་ཅིག་བོད་ཀྱི་མཚན་མཐོང་ལ་ཕན་ཡག་ཅིག། བོད་ཀྱི་གསོ་བ་རིག་པ་དང་ཚན་རིག་དབར་བསམ་ཚུལ་བརྗེ་རེས་དང་། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་དེ་ཡང་ཚན་རིག་དང་མཐུན་པའི་ཐོག་ནས་འགྲོ་རྒྱུའི་ཉམས་ཞིབ་ལས་དོན་ཐོག་མུ་མཐུད་ཤུགས་སྣོན་བརྒྱབ་དགོས་པའི་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ནི་སྔས་མ་ནས་ངས་བཤད་ཀྱི་ཡོད། བཤད་བསྡད་ཀྱི་ཡོད། ད་ཡང་ཅིག་ག་སོ་བའི་དེང་དུས་ཀྱི་ཅིག་ད་ག་ད་སྨན་བཅོས་ཀྱི་རྩལ་བརྟག་དཔྱད་བྱས་ནས་ཡོད་རེད་པ། ཅིག་དེ་འདྲས་ཀྱི་ཐོག་ནས་སྔས་མ་ནང་དུ་ཅིག་བྱུང་བ་རེད། སྨན་རྩིས་ཁང་གི་ག་རེ་རེད། དངུལ་ཆུ་ཡོད་དོ་ཅིག་རེད་པ། འོ་དེ་ག་ས་ཨི་ཟ་རེལ་ལ་བལྟས་ནས་འོ་ད་དེ་དུག་འདོན་བྱས་ནས་སྐྱོན་ཁྱོན་ནས་མི་འདུག། འོ་ད་དཔེར་ན་དེའི་བཟོ་འདྲ་བྱས་བྱས་ང་དེ་འདྲས་ཀྱི་ཡང་འབྲེལ་བ་རུ་ཏོག་ཤུགས་ཆེ་ཙམ་བྱེད་ཐུབ་ན། ཨེ་ནི་རྒྱ་གར་ཨ་ཡུར་ཝེ་དིག་ད་དངོས་སུ་ད་རྒྱ་གར་ནང་ལོགས་ལ་ཨ་ཡུར་ཝེ་དིག་མཁས་པ་དེ་འདྲས་ཡོད་རེད་ལ། དེ་འདྲས་མཉམ་དུ་ལས་ཅིག་གོ་བསྡུར་རུ་མང་ཙམ་བྱས་སོ་རུ་ཡང་ཕར་ཚུར་གཅིག་གཅིག་ག་ཚོད་རེད། ད་ལེགས་བཤད་སློབ་རེས་བྱས་སོ་རུ་བྱུང་ན་ཕན་གྱི་རེད་པ། མུ་མཐུད་ནས་ཅིག་ཡར་རྒྱས་འགྲོ་ཡ་ཅིག་ཤེས་སོང་། འདི་བསམ་ཤོག། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་ལྔ་པའི་ཚོགས་གཙོ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སློབ་དཔོན་རག་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་ལྷན་ཚོགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཙོ་བོ་ལྷན་ཚོགས་ཀྱི་སྨན་པ་དང་ཉམས་ཞིབ་པ་ཐོན་པ་ཚོར་ལྷན་ཚོགས་འོག་དེབ་འགོད་བྱེད་རྒྱུས་མཚོན་པའི་ཁྲིམས་མཐུན་གྱི་ལས་དོན་སོགས་ཀྱི་སྐོར་ལ་སྙན་སེང་ཞུས་ཡོད་པའི་སྐོར། ཁྲིམས་མཐུན་དེབ་སྐྱེལ་བྱེད་དགོས་ཡ་དང་། ཨ་ནི་ཉམས་ལེན་པ་དེ་ཚོ་ཡང་ཁྲིམས་མཐུན་དེབ་སྐྱེལ་བྱེད་དགོས་ཡ། བྱས་ཙང་དེ་ཚོ་ག་ཚོད་ཚར་ཡོད་པ་དང་། ཨ་ནི་ད་དུང་ག་ཚོད་ལྷག་མ་འདྲ་བོ་མཇུག་སྐྱོང་བྱེད་དགོས་ཡ་དེ་ཡོད་པ། འོ་དེ་འདྲའི་གི་སྐོར་གྱི་ཡང་སྙན་སེང་དེ་ཚོ་ སྙན་སེང་ཞུ་ཡ་གཙོ་བོ་དེ་རེད། ཉེ་ལམ་སྤྱི་ཟླ་9་པའི་ཚེས་11་དང་12་ཉིན་གཉིས་ཀྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཛམ་གླིང་ས་ཕྱོགས་གང་ས་ནས་གསོ་བ་རིག་པ་དང་འབྲེལ་བའི་མི་སྣ་མང་པོ་ལྷན་འཛོམས་ཀྱིས་གསོ་བ་རིག་པའི་ཉིན་མོ་ཞེས་སྲུང་བརྩི་ཞུས་ཡོད་པ་དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་གསོ་བ་རིག་པ་སླར་གསོ་གནང་བའི་ཉིན་འཁེལ་གྱི་ཡོད་པ་ངོ་སྤྲོད་གནང་གི་འདུག། 61་གི་སྤྱི་ཟླ་9་པའི་ཚེས་11་འདུག་ས་རེད་དེ་བཞག་བྱས་ཙང་དེ་ཡིན་དུས་བྱས་ཙང་ཉིན་མོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཡང་མཛད་པ་གི་ཆ་ཤས་གཅིག་རེད། ཨ་ནི་ལྷག་པར་དུ་བོད་ཀྱི་གསོ་བ་རིག་པ་བསྟན་པ་ཉམས་གསོ་བྱེད་ཡག་གི་ད་གནད་འགག་ཆེན་པོ་ཅིག་རེད། དེ་དུས་དེ་བོད་ཀྱི་གསོ་བ་རིག་པའི་ཉིན་མོ་ལ་ཡག་ཐུགས་སུ་ཅིག་གཏན་འབེབས་བྱས་པ་རེད། ད་རེས་མཇལ་ཁའི་ཁོངས་སུ་རྒྱུན་ལས་གསར་རྙིང་གཉིས་ཀྱི་རྒྱུན་ལས་རྣམས་བཅར་ཡོད་ཀྱང་རྒྱུན་ལས་གསར་པའི་ནང་གསོ་རིག་སློབ་གཉེར་ཁང་ཡོད་པའི་སྐུ་ཚབ་རྣམ་པ་གཏན་འཁེལ་ཡོད་ཀྱང་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བ་རྣམས་ཞུགས་ཐུབ་མིན་གྱི་གནས་སྟངས་འོག་ཚོགས་གཙོ་ཚོགས་གཞོན་དྲུང་ཆེ་བཅས་འོས་འདེམས་ཐུབ་མེད་ཀྱང་ཉིན་ཤས་ནང་གཏན་འཁེལ་རྒྱུ་ཡིན་པའི་སྐོར་ལྷན་ཚོགས་ཀྱི་དྲུང་ཆེ་ཚེ་རིང་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་སྤྱི་ལོ་2019་དང་20་གི་ནང་ནག་སེལ་ངན་འཇོམས་ཀྱི་ལས་འགུལ་ཤུགས་ཆེན་སྤེལ་ཏེ། བོད་ནང་གི་མཚོ་སྔོན་ཞིང་ཆེན་གྱི་བོད་རིགས་ས་ཁུལ་དང་། སི་ཁྲོན་ཞིང་ཆེན་གྱི་བོད་རིགས་ས་ཁུལ་བཅས་སུ་དམ་དྲག་ཤུགས་ཆེན་བྱས་ནས། ཆབ་སྲིད་དང་འབྲེལ་བའི་གསར་འགྱུར་དང་། ནང་གི་གནས་ཚུལ་ཕྱི་ལ་མི་ཤོར་བ་དང་། ཕྱིའི་གནས་ཚུལ་ནང་ལ་མི་སླེབས་ཆེད་ཚོད་འཛིན་བྱེད་བཞིན་ཡོད་པ་མ་ཟད། སི་ཁྲོན་ཞིང་ཆེན་རྔ་བ་རང་སྐྱོང་ཁུལ་འཛམ་ཐང་རྫོང་ལྟ་བུར། ༸གོང་ས་༸རྒྱལ་བ་རིན་པོ་ཆེ་གི་སྐུ་པར་རིགས་གཏན་ནས་བཤམས་མི་ཆོག་པ་དང་། གལ་ཏེ་གནས་ཚུལ་ལྷག་ན་ཉེས་པ་ཚབས་ཆེན་ཡོད་ལུགས་ཡོངས་གྲགས་ཀྱིས་བཟོས་ཡོད་པའི་སྐོར། དོགས་ཡོད་ཁྱིམ་ཚང་ཁག་ཅིག་ལ་སྔོག་བཤེར་གྱི་གནས་ཚུལ་ཐོན་ཡོད་པའི་སྐོར། བོད་ནང་གི་བོད་མི་ཞིག་གིས་ཟླ་བ་9་པའི་ཚེས་14་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། ཡང་མཚོ་སྔོན་ཞིང་ཆེན་གྱི་བོད་རིགས་ས་ཁུལ་ཁག་ཏུ་བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ལམ་ནས་ནག་སེལ་ངན་འཇོམས་ལས་འགུལ་ཁྱབ་བསྒྲགས་ཤུགས་ཆེན་བྱེད་བཞིན་པའི་ཐོག་མི་མང་གིས་ཆབ་སྲིད་ཀྱི་སྐད་ཆ་འདྲ་མིན་བཤད་མི་ཆོག་ཞེས་གྲོང་ཚོ་རིམ་པའི་ནང་རྒྱ་ནག་གཞུང་གི་ལས་བྱེད་པ་ཚོ་སྐོར་ཉུལ་གྱིས་སྒྲིག་གཞི་སྣ་ཚོགས་ཁྱབ་བསྒྲགས་བྱས་པའི་ཁར། དྲ་ལམ་དུ་ཉེན་རྟོག་པ་དང་སོ་པ་མང་བོ་བཙུགས་ཡོད་པ་དང་། བོད་མིའི་སྤྱི་ཚོགས་སུ་རྒྱ་ནག་གཞུང་གིས་ཉུལ་མ་གང་མང་བཀྲམ་ཡོད་པ་སོགས་ཀྱིས་བོད་མི་ཚོ་འཇིགས་སྣང་ཤུགས་ཆེན་བྱེད་བཞིན་པ་དང་། གཙོ་བོ་ཆབ་སྲིད་ཀྱི་ཕྱོགས་ནས་བོད་ནང་གི་གནས་ཚུལ་ཕྱི་ལ་མི་སྤྲོད་པ་དང་། ཕྱིའི་གནས་ཚུལ་བོད་ནང་ལ་སྤེལ་བའི་རིགས་བྱུང་བ་ཡིན་ན། ཧ་ཅང་ཉེས་པ་ཚབས་ཆེན་དུ་བརྩི་བཞིན་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ངན་སེལ་ནག་འཇོམས་ཀྱི་ལས་འགུལ་དེ་རྐུན་མ་ཇག་པ་དང་རྒྱན་པོ་འགྱེད་པ། བཙན་གཡེམ་སོགས་ཁྲིམས་འགལ་གྱི་རིགས་གཙང་སེལ་གྱི་ལས་འགུལ་ཞིག་ཡིན་པ་དྲིལ་བསྒྲགས་བྱེད་བཞིན་ཡོད་ན་ཡང་། ལས་འགུལ་དེ་བོད་ནང་ལ་སླེབས་དུས་སྲིད་དོན་དང་འབྲེལ་བའི་ཐོག་དྲག་གནོན་དང་ཚོད་འཛིན། གནས་ཚུལ་བཀག་སྡོམ་བྱེད་པ་སོགས་གཙོ་གནད་དུ་འཛིན་བཞིན་ཡོད་པ་གོང་གི་བོད་མི་དེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། སུད་སི་གི་གྲོང་ཁྱེར་ཇི་ནི་ཝ་གི་ནང་འཚོགས་བཞིན་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་42་པ་འཚོགས་པའི་སྐབས་དང་བསྟུན་ནས་ཟུར་ཚོགས་ཤིག་བསྐོངས་ཏེ། བོད་ནང་གི་འཛུགས་སྐྲུན་བྱེད་བཞིན་པའི་རྩ་བའི་དམིགས་ཡུལ་སྐོར་ངོ་སྤྲོད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ད་ལྟ་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་42་པ་འཚོགས་པའི་སྐབས་དང་བསྟུན་ཏེ། གཞུང་འབྲེལ་མིན་པའི་ཚོགས་པ་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པའི་མཚན་ཐོག་ཟུར་ཚོགས་ཤིག་སྐོང་ཚོགས་གནང་པའི་ཐོག་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་བྱེད་བཞིན་པ་དེ་དག་བོད་མི་མང་ལ་ཕན་གནོད་ཇི་ཡོད་ཀྱི་ཐད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་དེ་ལྟར་སྒྲོག་འགྲེལ་གནང་པའི་དགོངས་དོན་ངོ་སྤྲོད་གནང་དོན་དུ། དེ་ཙང་འདི་བརྗོད་གཞི་ནང་ནས་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ད་བོད་ནང་ལ་ཡ་བོད་དེ་ས་མཐོ་པོ་ཞེ་དྲག་རེད། དེ་ཡིན་པའི་ཆ་ནས་བོད་ནང་ལ་ཡ་ཨ་ནི་འཛུགས་སྐྲུན་ག་རེ་བྱས་པ་ཡིན་ནའི་ཨ་ནི་བོད་ཀྱི་ཁོར་ཡུག་ལ་ཡ་ཨ་ནི་དོ་ཕོག་འགྲོ་ཡ་རེད། ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ལ་ཡ་དོ་ཕོག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་དཔེར་ན་ད་བོད་ལ་ཡ། རྒྱ་ནག་གཞུང་གིས་བོད་ནང་གཞུང་ལམ་གསར་བཟོ་དང་སྡོད་ཁང་གསར་རྒྱག་ཆུ་ཤུགས་གློག་ཁང་དང་ཆུ་མཛོད་གསར་སྐྲུན། མེ་འཁོར་ལྕགས་ལམ་དང་གནམ་གྲུའི་འབབ་ཐང་གིས་མཚོན། གྲོང་རྡལ་གྲོང་ཁྱེར་ལ་འགྱུར་བ་དང་ཆབས་ཅིག་འབྲོག་པ་གནས་སྤོས་སོགས་ཕྱི་ཚུལ་མཐོང་སྣང་དུ་འཛུགས་སྐྲུན་ཡར་རྒྱས་བྱས་པའི་རྣམ་པ་ཞིག་མངོན་གྱི་ཡོད་ཀྱང་། ནང་དོན་ཡུལ་གྱི་བདག་པོའི་བོད་མི་རྣམས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་མེད་པའི་སྒོ་ནས་གདོད་མའི་ཁོར་ཡུག་ལ་ཉམས་ཆག་འབག་བཙོག་འགྲོ་བའི་གཞི་རྟེན་ཞིག་ལ་འགྱུར་བཞིན་པ་སྨོས་མེད་ཀྱི་ཐོག་གྲོང་རྡལ་གྲོང་ཁྱེར་ལ་འགྱུར་བའི་རྨང་གཞིའི་འོག་བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་འདི་མྱུར་དུ་འགྲོ་བཞིན་ཡོད་ཅེས། ལྷ་ས་གཞིས་ཀ་རྩེ་ཉིང་ཁྲི་ཆབ་མདོ་ཟེར་དུས་མང་པོ་ཅིག་ལ་ཡ་ཨ་ནི་དེ་ག་ཟེར་བའི་གྲོང་ཁྱེར་གྱི་མིང་བསྒྱུར་བྱས་བྱས་ཨ་ནི་དེ་ལ་ཡ་རྒྱ་མི་མང་པོ་ཞེ་པོ་ཅིག་གིས་གནས་སྤོས་བྱས་བྱས་ཨ་ནི་ག་ཟེར་བོད་མི་རིགས་ཀྱི་ངོ་བོ་ལ་ཡ་ཨ་ནི་དོ་ཕོག་འགྲོ་ཡ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྒྲིག་སྲོལ་གྱི་ནང་ཡུལ་ལུང་ཡར་རྒྱས་ཀྱི་ཆེད་དུ་འཛུགས་སྐྲུན་བྱེད་པའི་སྐབས། གཞུང་གིས་གྲ་སྒྲིག་གནམ་གཡུག་གིས་འཛུགས་སྐྲུན་བྱས་པ་མ་ཡིན་པར། གནས་དེར་འཚོ་སྡོད་གནང་མཁན་གྲངས་ཉུང་མི་རིགས་ཀྱི་ཁེ་ཕན་ལ་དོ་ཕོག་མི་འགྲོ་བའི་འགན་སྲུང་ཡོད་པའི་སྒོ་ནས་འཛུགས་སྐྲུན་བྱེད་དགོས་པའི་ལམ་སྟོན་ཡོད་འདུག། དེ་བཞིན་ཟུར་ཚོགས་དེའི་ཐོག་གཏམ་བཤད་གནང་མཁན་འཇར་མ་ནིའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མུ་ལར་ནས། And this is a case where, in particularly རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ཏེ་ཡ་ཆེན་སྒར་དང་བླ་རུང་སྒར་ནས་གྲྭ་པ་མང་པོ་ཕྱིར་འབུད། དེ་བཞིན་རྔ་པ་ཀིརྟི་དགོན་གྱི་གྲྭ་བློ་བཟང་དར་རྒྱས་དང་བློ་བཟང་རྡོ་རྗེ། རྔ་པ་རྫོང་སྤྲོ་ཚེ་དགོན་གྱི་གྲྭ་ཐུབ་པ་ལགས་སོགས་ཁྲིམས་ཀྱི་འགྲོ་ལུགས་ཚུལ་བཞིན་མ་བརྒྱུད་པར་བཙན་མཚམས་བཏང་བའི་མི་ཚེ་ཁོང་རྣམས་ས་གནས་གང་དུ་ཡོད་ནག་ཉེས་ཇི་ཡིན་གསལ་ཆ་མེད་པ། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་དགུང་གྲངས་6་ནས་བཙན་ཁྲིད་ཀྱིས་གར་སོང་མེད་པར་ནག་ཐོམ་མེ་བཞག་པ་དེ་དག་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྲོལ་ལ་བརྩི་མེད་རྡོག་རོལ་བཏང་བ་རེད་ཅེས་སྐྱོན་བརྗོད་ཀྱང་གནང་སོང་། མཚམས་དེར་ཟུར་ཚོགས་དེར་མཉམ་ཞུགས་གནང་མཁན་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ཚན་པ་ཞེས་པ་གཞུང་འབྲེལ་མིན་པའི་ཚོགས་པའི་ཁོངས་མི་རྒྱ་མོ་ཞིག་དང་བོད་རིགས་དབང་ཕྱུག་ཟེར་བ་ཞིག་ནས་སྔ་རྟིང་བྱས་ཏེ་དྲི་བའི་ཚུལ་དུ། རྒྱུན་ལྡན་རྒྱ་ནག་གཞུང་གི་དྲིལ་བསྒྲགས་ཡིག་ཆའི་ནང་བཀོད་པ་དང་ཕྱོགས་མཚུངས། ཏཱ་ལའི་བླ་མས་མེས་རྒྱལ་ཁ་བྲལ་གཏོང་བའི་བྱ་སྤྱོད་མཚམས་འཇོག་དགོས། བོད་ནང་འཛུགས་སྐྲུན་བྱས་པ་ཚང་མ་བོད་མི་མང་གི་འདོད་པ་དང་མཐུན་པ། བོད་ནང་དཀའ་ངལ་མེད། དེ་བཞིན་ཡ་ཆེན་སྒར་དང་ལྷ་རུང་སྒར་ཁུལ་ས་ཕུག་ཤིན་ཏུ་དོག་པོ་འདུག་ས་གནས་འདིར་ང་ཐེངས་གཉིས་བསྐྱོད་མྱོང་། ད་ལྟ་འགྲེམས་སྤེལ་བྱས་པའི་པར་དེ་དག་ག་ནས་བྱུང་ངམ་ཞེས་དྲི་བའི་ཚུལ་དུ་བཤད་སོང་། དྲི་བའི་ཚུལ་དུ་བཤད་པ་ཡིན་ཙང་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་དེ་ལྟར་ལན་འདེབས་གནང་སོང་། ང་ཚོས་ག་རེ་གསལ་པོ་ཞུས་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཨེ་ནི་1988་ད་ཐོག་ནས་ཡོངས་གྲགས་ཨེ་ནི་དབུ་མའི་ལམ་གྱི་ཐོག་ལ་བོད་ཀྱི་དཀའ་རྙོག་སེལ་ཡག་གི་ཨེ་ནི་དེ་ཐབས་ལམ་དེ་གནང་ཡོད་རེད། དེ་ཙང་ང་ཚོ་བོད་མི་རིགས་ལ་ཡ་ཨེ་ནི་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཡ་དོན་དག་ལ་ཡ་ཨེ་ནི་མིང་དོན་མཚུངས་པའི་རང་སྐྱོང་དེ་གསུངས་ཡོད་རེད། དེ་ཙང་སྐད་ཆ་འཁྱོག་བཤད་གནང་ན་འགྲིག་མ་རེད་ཟེར། དེ་བཞིན་ལྷན་ཚོགས་ཐེངས་42་པའི་འཛུགས་སྐྲུན་ཡར་རྒྱས་ཀྱི་གླེང་སྟེགས་ཀྱི་ཐོག་གཞུང་འབྲེལ་མིན་པའི་ཚོགས་པའི་མཚན་ཐོག་ནས་ངག་ཐོག་སྐར་མ་1་དང་ཕྱེད་ཀ་གཞོན་གཞོན་སྙན་ཞུ་གནང་རྒྱུའི་གོ་སྐབས་བྱུང་བ་དེ་ནི་གོ་སྐབས་ཡག་པོ་ཞིག་ལ་ངོས་འཛིན་གནང་གི་འདུག་སྙན་ཞུ་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ནས་སྙན་ཞུའི་ནང་དོན་ངོ་སྤྲོད་གནང་དོན་དུ། ཨ་ནི་ཟླ་ཉིན་འབྲི་རུ་རྫོང་ལ་ཨ་ནི་གཏེར་ཁ་སྔོག་འདོན་ལ་དགག་པ་བྱས་རྗེས་བོད་མི་30་ལྷག་ཅིག་ཨ་ནི་འཛིན་བཟུང་བྱས་པ་དང་། འདིའི་ཐོག་ལ་ཨ་ནི་ང་ཚོས་ཡ་ཅིག་སེམས་འཚབ་ཡོད། འདི་སྒང་ལ་ཨ་ནི་ཁོ་རང་ཚོ་ག་པར་ཡོད་མེད་ཀྱི་ད་དོན་ད་ལྟའི་ཆ་ལ་གནས་སྟངས་འདི་རྒྱ་ནག་གཞུང་ལ་བཀའ་འདྲི་ཞུ་རོགས་གྱིས་ལབ་འདུག་རེ་བ་བྱེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་རའི་ནང་ནས་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་གི་རྒན་ཡོལ་ལ་ཕྱིན་པའི་ལས་བྱེད་པ་ཚོ་ཆོས་ལུགས་ཀྱི་བྱེད་སྒོ་ཞུགས་རྒྱུར་སྟངས་འཛིན་ནན་མོ་བྱེད་བཞིན་པར་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་གིས་ཉེ་ལམ་བརྡ་ཁྱབ་ཞིག་བཏང་ནས། རྒན་ཡོལ་ལ་ཕྱིན་པའི་གཞུང་གི་ལས་བྱེད་པ་ཚོ་དགོན་པ་བསྐོར་བ་དང་མཆོད་འབུལ་ཐེ་བའི་ཆོས་ལུགས་ཀྱི་བྱེད་སྒོ་མཐའ་དག་ལ་ཞུགས་མི་ཆོག་པའི་ལུགས་སྲོལ་ཞིག་གཏན་འབེབས་བྱས་ཡོད་པ་རེད། རྒན་ཡོལ་ལ་ཕྱིན་པའི་ལས་བྱེད་པ་ཚོ་ཆོས་ལུགས་བྱེད་སྒོ་ཞུགས་རྒྱུར་བཀག་སྡོམ་བྱེད་བཞིན་པ་དེ་ནི། རྒྱ་ནག་གཞུང་གིས་ཆོས་ལུགས་རང་དབང་ཡོད་པའི་ཁྲིམས་ལུགས་གཏན་འབེབས་བྱས་ཡོད་པ་དེ་དང་རྒྱབ་འགལ་རེད་ཞེས་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྐྱོན་བརྗོད་བྱས་འདུག་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གནས་ཚུལ་ནང་དུ། དེ་སྔ་གཞུང་གི་ལས་བྱེད་པ་དང་སློབ་མ་ཚོས་ཆོས་ལུགས་བྱེད་སྒོ་ཞུགས་རྒྱུར་བཀག་སྡོམ་བྱས་ཡོད་པ་ལས། རྒན་ཡོལ་དུ་ཕྱིན་པའི་ལས་བྱེད་པ་ཚོ་སྐོར་ར་བྱེད་མི་ཆོག་པའི་གནས་ཚུལ་བྱུང་མེད། དེ་ལས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དམ་དྲག་བྱེད་ཤུགས་ཆེ་རུ་འགྲོ་བཞིན་པ་མཚོན་ཡོད་ཞེས་བཀོད་འདུག་བོད་མིའི་རང་སྐྱོང་གི་དགོས་འདུན་དེ་རྒྱ་ནག་གི་ཁྲིམས་དང་མཐུན་པ་ཞིག་ཡིན། རྒྱ་ནག་གཞུང་གིས་དེ་ལག་ལེན་མ་བྱས་པ་ནི། རྒྱ་ནག་གཞུང་གིས་སོ་སོའི་ཁྲིམས་དང་འགལ་ཡོད་སྟབས། ཁ་བྲལ་བ་ངོ་མ་ནི་རྒྱ་ནག་དམར་ཤོག་གཞུང་རེད་ཞེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་9་པ་གི་ཚེས་པ་12་ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིན་ཅེ་དང་། རང་སྐྱོང་ལྗོངས་སྲིད་གཞུང་གི་འགན་འཛིན་ཆེ་དགྲ་ལྷ་གཉིས་ཀྱིས་བོད་ནང་རྒྱ་ནག་གཞུང་གིས་སློབ་གསོ་དང་དཔལ་འབྱོར་འཛུགས་སྐྲུན། ཁོར་ཡུག་དང་སྲོལ་རྒྱུན་རིག་གནས་བཅས་ཡར་རྒྱས་ཆེན་པོ་བཏང་ཡོད་པ་དང་། ཏཱ་ལའི་བླ་མ་གི་རུ་ཚོགས་དང་འཐབ་རྩོད་རྒྱུན་འཁྱོངས་དང་། མི་རིགས་མཐུན་སྒྲིལ་ལ་ཤུགས་སྣོན་བྱེད་དགོས་པ་སོགས་ཀྱི་དོན་ཚན་བདུན་བཏོན་ཡོད་པར། སྤྱི་ཚེས་13་གི་ཉི་མ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས། ང་ཚོའི་རང་སྐྱོང་གི་དགོས་འདུན་དེ་རྒྱ་ནག་གི་ཁྲིམས་དང་མཐུན་པ་དང་། དེ་ལག་བསྟར་མ་བྱས་པ་ནི་རྒྱ་ནག་རང་གི་ཁྲིམས་དང་རང་འགལ་གྱི་ཡོད་པ་དང་། ཁ་བྲལ་བ་ངོ་མ་ནི་རྒྱ་ནག་དམར་ཤོག་གཞུང་རང་རེད་ཅེས་ལན་འདེབས་གནང་གི་འདུག་ད་ད་ལྟའི་ཆ་དེ་ལ་ང་ཚོས་ཀྱི་འདི་འདྲ་ལབ་བསྡད་རྒྱུ་ཅིག་ཨ་ནི་རྒྱ་ནག་སྲིད་གཞུང་གིས་འདི་བྱེད་ཀྱི་མེད་པ་རེད་ཞེ་ན། རྒྱ་ནག་སྲིད་གཞུང་ཁོ་རང་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ཁ་ཐོར་ཅིག་ཁ་བྲལ་ཞེས་ང་ཚོ་ལ་ཚུར་ལབ་ཀྱི་ཡོད་རེད། དེ་ཡིན་ནའི་ཁ་བྲལ་དངོས་གནས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་སྲིད་གཞུང་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཙང་ང་ཚོའི་ཐོག་ནས་ཡིན་པར་བྱས་ན་ད་དུང་ཡིན་པར་བྱས་ན་འདི་ལབ་ག་རེ་ལབ་ཡོད་རེད་ཟེར་ན་སྒྲིག་འཛུགས་ཐོག་ནས་ག་དུས་ཡིན་པར་བྱས་ན་བཀའ་མོལ་གནང་ཡ་ལ་ང་ཚོ་ཅིག་སྒོ་དེ་ཕྱེ་བཞག་ཡོད། གྲ་སྒྲིག་ཨང་གསར་ཡིན་ཞེས་ལབ་བསྡད་ཡོད་རེད། ཡིན་ན་རྒྱ་ནག་ཐོག་ནས་ད་དུང་ཡིན་པར་བྱས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ངས་འདུག་བལྟས་ཡོང་དུས་ཙམ་པ་ད་ལྟ་སྲིད་གཞུང་ཁོ་རང་ཐོག་ནས་བས་ཏེ་ད་ལྟ་ཞི་ཅིན་ཕིང་གིས་ཅིག་དམ་དྲག་བྱས་ཏེ་ཤུགས་ཆེ་རུ་བཏང་། གང་ཅི་བོད་པའི་གི་རྩ་དོན་འདི་བོད་པ་དེ་རྒྱ་ཁོངས་ཡིན་ཁ་ནས་ལབ་པས་འདི་དེ་འདྲས་ལབ་པ་ཙམ་མ་གཞི་ཡིན་ན་བོད་དེ་དངོས་གནས་ཁོ་རང་རྒྱ་ཁོངས་ཀྱི་རྩིས་བྱས་དེ་ལ་བས་ཏེ་གཅེས་པོ་ཅིག་བྱེད་ཡས་ཀྱི་འདུན་པ་ཅིག་ཡོད་རེད་ཟེར་ན་ཡོད་ས་མ་རེད་བསམ་བསམ་འདྲ་བྱེད་ཀྱི་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ད་དུང་རྒྱ་ནག་གཞུང་གིས་བླ་སྤྲུལ་ཚོའི་ཡང་སྲིད་ཀྱི་སྐོར་ཡང་འཆར་གཞི་ངན་པ་བཏང་སྟེ། མཐར་ཐུག་གོང་ས་མཆོག་གི་ཡང་སྲིད་ཚུན་ལ་རྒྱ་ནག་གཞུང་གིས་བཀའ་འཁྲོལ་དགོས་པར་བཤད་ནས། འགག་རྩར་ཐུག་དུས་བོད་ཀྱི་བླ་མ་ཚོས་ཁོ་རང་ཚོ་གི་སྲི་ཞུ་ལ་ཁས་ལེན་བྱེད་དགོས་པ་གི་བསླབ་པ་བསྒྱུར་བཞིན་པ་གི་ལས་འགུལ་སྤེལ་བཞིན་པ་སོགས་ཀྱིས། བོད་མིའི་སེམས་ནང་རྨ་ཁ་ཆེན་པོ་བཟོ་བཞིན་པ་འགྲེལ་བརྗོད་གནང་གི་འདུག་རྒྱལ་བའི་ཡང་སྲིད་དང་བླ་སྤྲུལ་ཡང་སྲིད་དང་དེ་ཚོ་ཚང་མ་རྦད་དེ་བོད་པའི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ལྟ་གྲུབ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་རྒྱ་མིའི་སྲིད་གཞུང་ཐོག་ནས་རྦད་དེ་རྒྱུན་ནས་རང་བརྩི་བཀུར་མེད་པ་ཞིག་རྡོག་རོལ་བཏང་བ་འདྲ་བྱས་ན་བོད་པའི་གི་སེམས་པ་ལ་རྨ་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྨ་ཁ་ཆེན་པོ་ཞིག་བསྡད་ཀྱི་ཡོད་པ་རེད་ན་ད་ལྟ་ཁོ་ཚོས་ཀྱི་རྦད་དེ་གདུག་རྩུབ་ཐོག་ནས་རྦད་དེ་ མར་ནེམ་བསྡད་ཀྱི་ཡོད་པར་ཀྱང་བོད་པ་ཚོས་ཁས་ལེན་བྱེད་ཀྱི་རེད་དེ། ཡིན་ནའི་སེམས་པའི་ནང་ལོགས་ལ་ཡིན་པར་ན་རྒྱ་མི་ལ་ནམ་ལ་ཡང་ཁོ་ཚོས་གུས་བཀུར་དང་བརྩི་བཀུར་དེ་ཁྱོན་ནས་སླེབས་ཐུབ་མ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པས། རྒྱ་ནག་གཞུང་གིས་དེང་སང་བོད་ནང་ལག་བསྟར་བྱེད་བཞིན་པ་གི་སྲིད་བྱུས་ཀྱི་དམིགས་ཡུལ་ནི། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཚང་མ་དམར་པོའི་ལམ་ལུགས་སུ་བསྒྱུར་རྒྱུ་དེ་ཡིན་པ་གི་ངོས་འཛིན་གནང་གི་འདུག། ཆོས་ལུགས་ཡིན་ན་ཆོག་གི། སྐད་ཡིག་ཡིན་ན་ཆོག་གི། རིག་གཞུང་ཡིན་ན་ཆོག་གི། ཚང་མ་ལ་ཨ་ནི་གུང་ཁྲན་ཏང་གི་ད་ལྟ་གི་སྤྱི་ཚོགས་རིང་ལུགས་དང་དམར་པོ་གི་ལམ་ལུགས་དེ་ལ་བསྒྱུར་ཡ། ད་སྐད་ཡིག་ཡིན་ན་ཆོག་གི། འུ་ཆོ་ད་ལྟ་གི་རིག་གཞུང་ཡིན་ན་ཆོག་གི། ཁོར་ཡུག་ཡིན་ན་ཆོག་གི། ཚང་མ་ཧར་རྒྱ་བསྒྱུར་བྱེད་ཡ་ད་ཁོ་ཚོ་དམིགས་ཡུལ་གཙོ་བོ་རེད་བསམ་གི་འདུག། ཡང་རྒྱ་ནག་གིས་བོད་ཀྱི་ཁོར་ཡུག་གི་ཐོག་སྲིད་བྱུས་ཉམས་ཞིབ་པ་ཟིག་ནས་བོད་ལ་དཀའ་ངལ་ཤུགས་ཆེན་པོ་ཟིག་འཕྲད་བཞིན་པ་ནི། བོད་ནས་ཐག་རིང་པེ་ཅིན་དུ་བསྡད་དེ་བོད་ཀྱི་སྲིད་བྱུས་བཟོ་མཁན་རྒྱ་ནག་གི་དཔོན་རིགས་ཚོས་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་གི་མེད་པ་དང་། ས་གནས་དཔོན་རིགས་ཚོས་ཁོར་ཡུག་སྲུང་སྐྱོབ་ལས་འཛུགས་སྐྲུན་ཡར་རྒྱས་གལ་ཆེན་དུ་བརྩིས་ཏེ། བོད་ནང་ཁོར་ཡུག་གི་དཀའ་ངལ་ཆེན་པོ་རེད་ཅེས་ངོས་འཛིན་གནང་གི་འདུག། དེ་དཔོན་པོ་དེ་ཚོ་ཁོ་རང་ཚོ་ཆབ་སྲིད་དང་དེ་འདྲའི་གོ་གནས་ཡག་པོ་བྱས་ནས་འཕར་ཡས་ཀྱི་ཆེད་དུ་ཁོ་ཚོ་གིས་དེ་ཁོར་ཡུག་སྲུང་སྐྱོབ་ལ་ག་རེ་ཟེར་ས་ཆ་འདི་གི་འཛུགས་སྐྲུན་ལ་ཁོ་ཚོ་གལ་ཆེ་བྱས་ནས་འདི་ག་ལ་ཨ་ནི་ས་ཆ་དེ་མོ་ཊ་དང་ཨ་ནི་ག་རེ་ཟེར་ད་དེ་འདྲའི་འཛུགས་སྐྲུན་དང་གནམ་ཐང་རྒྱག་ཡ་དང་དེ་ཚོ་ལ་དཔེ་གལ་ཆེ་བརྩིས་ནས་དེ་འདྲ་ཅིག་དཀའ་ངལ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཁོར་ཡུག་སྲུང་སྐྱོབ་ལ་འཛུགས་སྐྲུན་ལ་གལ་ཆེ་བ་བརྩིས་ནས་ཁོར་ཡུག་གི་སྒང་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་གནད་དོན་ངས་འདུག་སེ་ལྟ་དུས་ག་ལ་ག་རེ་ཟེར་ད་ཕྱོགས་མང་པོ་ཅིག་སྒང་ལ་ཅིག་ཆགས་བསྡད་འདུག་བསམ་གྱི་འདུག། རྒྱ་ནག་གཞུང་གིས་བོད་ནང་ཕྱོགས་གང་ཅི་ནས་ཡར་རྒྱས་ཆེན་པོ་བཏང་ལུགས། སྤྱི་ཚོགས་གསར་རྙིང་གཤིབ་བསྡུར་གྱི་ལམ་ནས་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་ཡིན་ན་ཡང་། བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ཉམས་ཞིབ་པ་ཚོས། ས་གནས་བོད་མི་ཚོར་དེ་ཙམ་ཁེ་ཕན་མེད་པར་ངོས་འཛིན་གནང་གི་ཡོད་པ་རེད། ཕྱི་ཟླ་9་པའི་ཚེས་15་ཉིན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་གི་ནང་འཛམ་གླིང་རྒྱལ་སྤྱིའི་དམངས་གཙོའི་དུས་ཆེན་གྱི་ཉིན་མོ་དང་བསྟུན་ནས། རྒྱ་ནག་གཞུང་གིས་མི་མང་གི་ཐོག་ལ་དྲག་གནོན་གྱི་སྲིད་བྱུས་སྤེལ་བཞིན་པར་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པ་ལྟར། ས་གནས་བོད་རིགས་ཚོགས་པའི་ཚོགས་མི་དབུས་པའི་བོད་མི་མང་པོ་ཞིག་མཉམ་ཞུགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་གྱི་སྲིད་བྱུས་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་སུ་གཏོང་བཞིན་པའི་གནས་སྟངས་གསལ་འདོན་གནང་འདུག། སྐབས་དེར་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཨན་ཌྲོ་སི་ག་ཐོ་ལིན་གྱིས་བོད་དོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་སྐབས། Elle a toujours été mise sous un joug et dans un silence. རྒྱ་ནག་གཞུང་གིས་བོད་ནང་དམ་དྲག་གི་གནས་སྟངས་ལ་སྐྱོན་བརྗོད་གནང་ཡོད་པ། ལས་འགུལ་དེ་ལ་མཉམ་ཞུགས་གནང་མཁན་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཡན་ལག་ཚོགས་པའི་ཚོགས་གཙོ་ཟུར་པ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། ཁ་སང་ད་ལྟ་ཧྥ་རན་སི་གི་རྒྱལ་ས་པེ་རི་སི་ལ་རྒྱལ་སྤྱིའི་གི་དམངས་གཙོའི་གི་ཉིན་མོ་དེ་ལ་ནི་སྐུ་མགྲོན་གཙོ་བོ་དེ་ཨ་ནི་ད་ལྟ་ས་གནས་གྲོས་ཚོགས་ཀྱི་འཐུས་མི་ཨང་ཏི་ག་ཏོ་ལགས་ཁོ་རང་ཆགས་སོང་། ཁོ་རང་གིས་ད་ལྟ་བཀའ་སློབ་ནང་གལ་ཆེ་ཤོས་གཅིག་ད་ག་རེ་གསུངས་ཟེར་ན། ད་སྤྱིར་བཏང་བོད་ནང་ལ་དཀའ་ངལ་ག་རེ་ཡོད་མེད་དེ་ཨ་ནི་ང་ཚོ་ཚང་མ་མཁྱེན་གསལ་རེད་ཟེར། ཨ་ནི་ཁོ་རང་འདྲ་བོ་བྱས་ན་ད་ཅིག་གི་བོད་ཀྱི་གྲོགས་པོ་རྙིང་པ་ཅིག་ད་ད་ལྟ་བར་དུ་ཨ་ནི་བོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། བོད་པའི་གི་འཐབ་རྩོད་ལ་ད་ཅིག་གི་རྒྱབ་སྐྱོར་བྱེད་མཁན་ཅིག་མུ་མཐུད་བསྡད་ཀྱི་ཡིན་ཟེར་བ། སྤྱིར་བཏང་ཡ་སྡིངས་ཆ་སྒང་ལ་ཡ་ཐོན་དུས་སྒང་ལ་ཁོ་རང་རྦད་དེ་བོད་ཀྱི་རྒྱལ་དར་ཅིག་བསྣམས་ཕེབས་བྱས་ཨ་ནི་དེ་འདྲས་ཅིག་དེ་འདྲས་གསུངས་སོང་། ད་ཐེངས་ཀྱི་ལས་འགུལ་འདིའི་ནང་ཧྥ་རན་སིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་ཞིག་དང་མཉམ་དུ་ཧོང་ཀོང་དང་ཝེ་ཏི་ནམ། ལའོ་སི། ཐའེ་ཝན། སོག་པོ་བཅས་ཀྱི་སྐུ་ཚབ་འཐུས་མི་ཕེབས་ནས། རྒྱ་ནག་གཞུང་གིས་ཧོང་ཀོང་ནང་དམངས་གཙོ་ལ་འགོག་གནོན་གྱི་སྲིད་བྱུས་སྟངས་འཛིན་བྱེད་བཞིན་པར་སྐྱོན་བརྗོད་བྱས་འདུག། བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ནི་སྤྱི་ཚོགས་བདེ་དོན་ཁོ་ན་ལ་དམིགས་པའི་ལས་གཞི་ཞིག་ཡིན་པ་ལས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་མ་དངུལ་འཕར་མ་ཡོང་བའི་ཆེད་དུ་མིན་པ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་འགྲེལ་བརྗོད་གནང་འདུག། འདིའི་སྐོར་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ངས་དུས་རྒྱུན་དུ་ག་རེ་ཞུ་བར་སོང་། འདི་སྨན་བཅོས་ལྟ་སྐྱོང་གི་ལས་གཞི་རང་རེད། སྨན་བཅོས་ལྟ་སྐྱོང་རང་གི་ཆེད་དུ་རེད། འདི་ང་ཚོའི་གི་ད་ལྟ་ཕྱི་ལོགས་ཀྱི་འགྲོ་སྟངས་ཅིག་ཡོད་ར། རྒྱ་གར་དང་ཕྱི་རྒྱལ་ནང་ལོགས་ལ་འགྲོ་སྟངས་ཨིན་ཤོ་རན་སི་ལབ་ཡ་ཅིག་ཡོད་ར། འདི་མ་རེད། བྱས་ཙང་འདི་ཡིན་དུས་ག་ལ་ང་ཚོའི་འདི་ངས་དུས་རྒྱུན་དུ་ག་རེ་ཞུ་བར་སོང་། འདི་ཝེལ་ཕེར་རང་རེད། འདི་བདེ་རྩ་རང་། བདེ་དོན་རང་གི་ཁོ་ནའི་ཆེད་དུ། གཅིག་གིས་འདི་བརྒྱུད་ནས་དངུལ་ཅིག་ཁྲ་ལ་ཕྲན་བུ་ཅིག་ཡོང་ཐུབ་ཡ་ཅིག་དང་། འཕྲོད་བསྟེན་ལས་ཁུངས་ལ་ཅིག་མ་དངུལ་ཅིག་འཕར་མ་ཅིག་ཡོང་ཐུབ་ཡ་ཅིག་དང་། ཡང་ན་ས་གནས་ཀྱི་སྨན་ཁང་དང་ས་གནས་ཀྱི་ཨ་ནི་སྨན་ཁང་ཆུང་བ་ཁག་ལ་མ་དངུལ་ཁྲ་ལ་ཕྲན་བུ་ཅིག་ཡོང་ཐུབ་ཡ། དེ་འདྲའི་གི་བསམ་བློ་དང་དེ་འདྲའི་གི་ལྟ་བ་འཛིན་བཞག་པ་ཏིལ་འབྲུ་ཙམ་ཅིག་ཡོད་མ་རེད། འདིའི་ནང་ལོགས་ལ། ཟླ་བ་འདིའི་ཕྱི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་དང་གཙོ་སྐྱོང་འོག་རྒྱ་གར་ནང་རྟེན་གཞི་བྱས་པའི་བོད་མིའི་གཞིས་སྒར་ཁག་33་ནས་འཐུས་མི་44་ལྷན་འཛོམས་ཀྱིས་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཡི་ལོ་འཁོར་ཟབ་སྦྱོང་དེ་འགོ་འཛུགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ཕྱི་ལོ་2012་ནས་འགོ་འཛུགས་ཀྱིས་ད་བར་ལས་གཞི་དེའི་ནང་ཆ་ཤས་ལེན་མཁན་ཁྱོན་མི་གྲངས་27495་བྱུང་ཡོད་པ་མ་ཟད། ད་དུང་ཟླ་རེ་བཞིན་ཡར་ངོའི་ཟླ་ལྟར་ཡར་རྒྱས་འགྲོ་བཞིན་ཡོད་པའི་ཁར། བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ནི་རླབས་ཆེན་དང་སྤོབས་པ་བྱེད་འོས་པའི་ལས་གཞི་ཞིག་ཡིན་པ་འགྲེལ་བརྗོད་དེ་ལྟར་གནང་སོང་། ད་འཛམ་གླིང་ནང་ལོགས་ནས་པབ་ལིག་ཧེལ་གི་ཌི་པཱརޓ་མེན་ཊི་ཆེ་ཤོས་དེ་ཇོན་ཧོབ་ཀིན་ཡུ་ནི་ཝར་སི་ཊི་གི་ཚན་པ་དེ་རེད་ལབ་བྱས་ནས་གསུང་གི་འདུག། དེ་ལ་ངས་ང་ཚོའི་གི་སྨན་བཅོས་ལྟ་སྐྱོང་ལས་གཞི་གི་འགྲོ་སྟངས་དེ་གཅིག་ཞུ་དུས་ག་ལ་ཁོ་རང་ཚོ་དངོས་གནས་ཁོ་རང་བསྔགས་བརྗོད་ཆེན་པོ་བྱེད་ཀྱི་འདུག་ད་དེ་འཚོ་ཐུབ་ཡ་ལ་ད་ཤུགས་རྒྱབ་དགོས་ཀྱི་རེད། ལྟ་བ་དང་ལངས་ཕྱོགས་དང་འདི་གི་གནང་ཕྱོགས་ཅོ་ར་དཔེ་མ་སྲིད་ཡག་པོ་རེད། དེང་སང་གི་དུས་ཚོད་ལ་རང་དབང་ཅན་གྱི་རྒྱལ་ཁབ་ཀྱིས་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད་ལབ་དེ་འདྲ་གསུང་གི་འདུག་ཨ་རི་ཡིན་ཕྱིན་ན་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ནས་གསུང་གི་འདུག་བྱས་ཙང་འདི་ཡིན་དུས་ག་ལ་སྤོབས་པ་བྱེད་ཡ་ཅིག་དང་ཨ་ནི་ཅིག་ང་རང་ཚོ་གི་འདི་གི་ཐོག་ལ་ཤུགས་བརྒྱབ་ན་རྒྱབ་སྒོ་ཆེ་བ་ཅིག་རེད་འདུག་བ་བསམ་པ་ཞིག་དེ་འདྲ་ཅིག་ཡང་ང་ཚོར་བ་རྙེད་སོང་། ཡང་སྐབས་དེར་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་2019-20་ལོ་ཡི་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་མང་ཚོགས་ཁྲོད་གོ་སྤེལ་གང་ཐུབ་ཞུས་ནས་ཚོགས་མིའི་གྲངས་འབོར་དམིགས་ཚད་ལྟར་ལོངས་བའི་བོད་མིའི་གཞིས་སྒར་ཁག་དགུ་ལ་གཟེངས་བསྟོད་ཀྱི་ཕྱག་འཁྱེར་གནང་ཡོད་པ་དང་འབྲེལ། སྲིད་སྐྱོང་མཆོག་གིས་ན་ནིང་ལོར་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཡི་བརྒྱུད་ནས་འཕྲོད་བསྟེན་ལས་ཁུངས་ལ་ཁྱོན་ཧིན་སྒོར་222་དང་6061་བྱུང་ཡོད་པ་ལས། ཧིན་སྒོར་221་དང་90་གོ་གྲངས་ཤིག་མི་མང་ལ་མར་བགོ་འགྲེམས་བྱས་ཡོད་པའི་མཐར། འཕྲོད་བསྟེན་ལས་ཁུངས་ལ་67་ཞིག་གྱོང་གུད་ཐེབས་ཡོད་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནི་བཀའ་ཤག་གི་ལྟ་གྲུབ་གསུམ་གྱི་དགོངས་དོན་ལྟར་མཐུན་གྱི་ཡོད་པའི་སྐོར་གསུངས་ཡོད་པ་རེད། ཉི་མ་རྒྱལ་མཚན་ལགས་སྔོན་མ་ནས་ད་རེད་བ། སྨན་བཅོས་ལྟ་སྐྱོང་ལས་གཞི་ལ་ཆ་ཤས་ལེན་བྱས་འགན་འཁུར་བྱས་གནང་བསྡད་ཡོད་རེད། ད་གིན་ཞིབ་ཏུ་དྲ་བ་ཞེ་དྲག་གསུངས་ཏེ། གཅིག་སྒྲིལ་གསར་གཏོད་རང་ཁ་གསར་རང་མགོ་གསུམ་ཀ་ཐུག་གི་ཡོད་ཟེར། ངས་ག་འདྲ་འདྲ་ཟེར་དགོས་ན་བསམ་སོང་པས། ཆོལ་ཁ་གསུམ་མི་ཡོངས་ཀྱི་རེད་བ། ད་དངུལ་ཕུལ་ཆ་ཤས་ལེན་ཡོང་དུས་ཁ་ལ་ད་ཁོ་གཅིག་སྒྲིལ་ཆགས་པ་རེད་བ། གསར་གཏོད་ནི་ཡིན་པ་རེད་བ། དེ་སྔ་མེད་འཇོག་བྱས་རང་ཁ་རང་གསོ་རེད་དོ། དངུལ་ཡར་བསྡུས་བཞག་པ་དེ་མར་བགོ་འགྲེམས་བྱས་ཡོང་དུས་ཁ་ལ་འཕྲོད་བསྟེན་ལས་ཁུངས་ལ་ད་67་གྱོང་རག་འདུག་མ་གཏོགས་གཅིག་པས་གཞན་མ་གཏོགས་སྔོན་མ་ནང་བཞིན་འབུམ་60་70་འགྲོ་གི་ཡོད་རེད། ལོ་རེར་འབུམ་100་རེ་འགྲོ་གི་ཡོད་རེད། འདི་མེད་པ་བྱས་བྱས་རང་ཁ་རང་གསོ་རེད་བྱས། ང་རང་ཚོ་མི་མང་དངུལ་ཡར་བསྡུས་མི་མང་མར་བགོ་འགྲེམས་བྱེད་ཀྱི་ཡོད་རེད་བ། བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཐོག་མར་འགོ་འཛུགས་གནང་བའི་སྐབས་ཚོགས་མི་9700་ཙམ་ལས་མེད་ཀྱང་། ད་སྐབས་ལས་གཞི་འདི་ཡི་ནང་འཛུལ་ཞུགས་བྱེད་མཁན་ཁྱོན་མི་གྲངས་27495་བྱུང་སྟེ། བརྒྱ་ཆ་283་ཙམ་འཕར་ཡོད་ཅིང་། བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཡི་འགན་འཛིན་ཉི་མ་རྒྱལ་མཚན་ལགས་ཀྱིས། བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ནི་གང་ཟག་སྒེར་སོ་སོ་དང་གཞུང་ཚང་མ་ལ་ཕན་ཐོགས་ཡོད་པར་འགྲེལ་བརྗོད་གནང་གི་འདུག། སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་འཛུལ་ཞུགས་གནང་རོགས་གནང་། འདི་ཡས་ཨ་ནི་མིག་སྤྱན་བཙུམ་བྱས་མ་འཛུལ་བ་བྱས་བྱས་ཚང་ཐོག་མ་སོ་སོས་ཞིབ་འཇུག་གནང་རོགས། དངོས་གནས་ཁོ་གཞུང་གིས་དགོངས་སྐོར་བཏང་གི་འདུག་ཡོད་མེད། ག་རེ་རག་ཁེ་བཟང་རག་གི་ཡོད་མེད། སོ་སོས་རྦད་དེ་ངེས་པ་རྙེད་པའི་ཐོག་ནས་འདི་ནང་འཛུལ་ཞུགས་གནང་རོགས་གནང་། བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཟེར་བ་འདི་ནི་རྒྱ་གར་གྱི་དེབ་སྐྱེལ་ཁྲིམས་སྒྲིག་Indian Society Act་1860་འོག་དེབ་སྐྱེལ་བྱས་ཏེ། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འགན་ཁུར་འོག་བཙན་བྱོལ་བོད་མི་ཡོངས་ལ་སྨན་བཅོས་མཐུན་འགྱུར་གང་ཐུབ་བསྐྲུན་ཐབས་བྱ་རྒྱུ་དེ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས་ཡིན། བོད་ཀྱི་གློག་བརྙན་དུས་སྟོན་ཐེངས་10་པ་དེ་སུད་སི་གི་ནང་སྲུང་བརྩི་ཞུས་འདུག། དེ་ཡང་ཕྱི་ཟླ་9་པའི་ཚེས་15་ཉིན། བོད་ནང་གི་དངོས་བྱུང་གློག་བརྙན་འཇིགས་སྐྲུན་བཟོ་སྐྲུན་གནང་མཁན་དོན་གྲུབ་དབང་ཆེན་ལགས་དང་། མགོ་ལོག་འཇིགས་མེད་ལགས་གཉིས་མཉམ་ཞུགས་ཀྱིས་བོད་ཀྱི་གློག་བརྙན་དུས་སྟོན་ཐེངས་10་པ་དེ་སྲུང་བརྩི་ཞུས་འདུག། གློག་བརྙན་དུས་སྟོན་ལས་དོན་ཚོགས་ཆུང་གི་འགན་འཛིན་རྣམ་སྲས་གླིང་སྐལ་ལྡན་ལགས་ཀྱིས། གློག་བརྙན་བཟོ་སྐྲུན་གྱི་ཐོག་བོད་མི་ཚོས་དོ་སྣང་ཆེན་པོ་མེད་ན་ཡང་། འདས་པའི་ལོ་10་གི་རིང་འབད་བརྩོན་བྱས་པ་ལ་བརྟེན་ནས་གྲུབ་འབྲས་ཐོན་ཡོད་པའི་སྐོར་ངོ་སྤྲོད་གནང་འདུག། ཡང་གློག་བརྙན་བཟོ་སྐྲུན་མཁན་བསྟན་འཛིན་བསོད་ནམས་ལགས་ཀྱིས། དངོས་བྱུང་གློག་བརྙན་བཟོ་བ་དེས་ལྟད་མོ་ལྟ་མཁན་ཚོ་སེམས་ཀྱི་གཏིང་ནས་འགྱུར་བ་སོང་བའི་བག་ཆགས་ཤིག་ཡོང་ཐུབ་དགོས། བོད་མིའི་གློག་བརྙན་བཟོ་མཁན་གྱི་ཐོག་ཏུ་མུ་མཐུད་དུ་འབད་བརྩོན་བྱེད་དགོས་པའི་སྐོར་གསུངས་ཡོད་པ་རེད། བོད་ཀྱི་གློག་བརྙན་དུས་སྟོན་དེ་བཞིན་སུད་སི་གི་ནང་གྲུབ་རྗེས། ཕྱི་ཟླ་10་པའི་ནང་བཞུགས་སྒར་རྡ་རམ་ས་ལར་འཚོགས་རྒྱུ་ཡིན་པ་དང་། སྐབས་དེ་དུས་དངོས་བྱུང་གློག་བརྙན་32་ཀྱི་ནང་ནས་ཡག་ཤོས་ལྔ་བདམས་ནས། ཨང་དང་པོ་ལ་ཨ་སྒོར་1000་གི་བྱ་དགའ་གནང་རྒྱུ་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེའི་མི་རིགས་ཚོའི་ཐོག་ལ་དྲག་གནོན་བྱེད་བཞིན་ཡོད་པའི་གནད་དོན་ཐོག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། དེ་བཞིན་ཨ་རིའི་གྲོས་ཚོགས་གོང་མས་ཡུ་གུར་གྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞི་གཏན་འབེབས་གནང་བར་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་དགའ་བསུ་བྱས་འདུག། འདིའི་སྐོར་གྱི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་དང་རྟ་མགྲིན་དབང་ཕྱུག་གཉིས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་དུ་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་མར་ཀོ་རུ་པིའོ་དང་དམངས་གཙོ་ཆབ་སྲིད་ཚོགས་པའི་འཐུས་མི་བོབ་མེ་ནན་ཌེས་རྣམ་གཉིས་ཀྱིས་ཡུ་གུར་མི་འབོར་ས་ཡ་1་ལྷག་ལ་རྒྱ་ནག་གཞུང་གི་ལྟ་བ་སྤེལ་ཐབས་སུ་བཀག་སྐྱིལ་དང་། ཨ་མི་རི་ཀའི་ས་ཐོག་ཏུ་ཨ་རིའི་མི་སེར་དང་ཁྲིམས་མཐུན་གནས་སྡོད་བྱེད་མཁན་ལ་འཇིགས་སྣང་སྐུལ་བའི་བྱ་སྤྱོད་ཁག་ལ་གདོང་ལེན་བྱེད་རྒྱུའི་ཆེད་ཁྲིམས་ཡིག་གཏན་འབེབས་བྱུང་བ་ལ་དགའ་བསུ་ཞུས་ཡོད་ཀྱང་། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་སྲིད་བྱུས་ལ་ཐེ་གཏོགས་བྱས་པ་དང་། ཡུ་གུར་གྱི་གནད་དོན་ལ་ཁག་དཀྲི་བྱས་ཏེ་དྲ་ལམ་གྱི་འཁྱོག་བཤད་བྱེད་ལུགས་བརྗོད་ནས་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་ཁྲིམས་གཞི་དེ་ལ་དགའ་བསུ་ཞུས་གནང་ཡོད་པ་རེད། Well, I think it's an extraordinary step forward in the quest for accountability. ཁྲིམས་གཞི་འདི་ནི་རྒྱ་ནག་གཞུང་གིས་འགན་འཁུར་ཞུ་གི་ཡོད་པའི་གནད་དོན་ར་སྤྲོད་བྱེད་པའི་གོམ་སྟབས་དམིགས་བསལ་བ་ཞིག་ཡིན་པ་དང་། ཝི་གུར་དང་ཏུར་ཀིཤ་ཁ་ཆེ་བ་ཚོར་སྡུག་སྦྱོང་ཚད་མེད་མྱོང་བཞིན་པ་དེ་མེད་པ་ཆགས་སྲིད་པའི་རེ་བ་བཅོལ་ས་ཞིག་ཏུ་གྱུར་བ་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཅར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་ཁྲིམས་གཞི་འདི་གལ་གནད་ཆེན་པོར་བརྩིས་གནང་སྟེ་དགའ་བསུ་ཞུས་པ་དང་སྦྲགས། ཨེ་ཤེ་ཡ་སྡེ་ཚན་གྱི་འབྲེལ་ཡོད་འགན་འཛིན་ཧྥ་རན་སིས་ཀོ་པེན་ཀོས་མི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་དགོངས་ཚུལ་གསུངས་དུས། What would be the most impactful, obviously, is to see anyone who's been arbitrarily detained to be released. ནུས་པ་ཆེ་ཤོས་གཅིག་གང་བྱུང་འཛིན་བཟུང་བྱས་ནས་བཀག་ཉར་འོག་ཡོད་པའི་ཡུ་གུར་མི་མང་དང་གྲངས་ཉུང་མི་རིགས་ཚོ་གློད་གྲོལ་བྱེད་རྒྱུ་དང་། བཀག་ཉར་འོག་ཏུ་ཡོད་པའི་མི་མང་འབོར་ཆེན་སོ་སོའི་ནང་མིའི་སར་ལོག་ཐུབ་རྒྱུ་དང་། ཆོས་དང་རྒྱབ་ལྗོངས་ཀྱི་ཐོག་ནས་དབྱེ་འབྱེད་ཀྱི་སྲིད་བྱུས་འཛིན་རྒྱུ་དེ་མཚམས་འཇོག་ཡོང་བ་ལ་རེ་བ་བྱ་རྒྱུ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཡང་ཕྱི་ཟླ་9་པའི་ཚེས་11་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་གཏན་འབེབས་བྱུང་བའི་ཝི་གུར་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞིའི་དགོངས་དོན། ཨ་རིའི་རྒྱལ་ཡོངས་གསང་བའི་ལས་ཁུངས་ནས་ཕྱི་སྲིད་ལས་ཁུངས་དང་མཉམ་ལས་བྱས་པའི་ཐོག་ས་གནས་སུ་ལྟ་ཞིབ་དང་། ལྷག་པར་དུ་ངལ་རྩོལ་བཀག་སྐྱིལ་བྱེད་ཡུལ་དུ་རོགས་འདེགས་དང་། འཕྲུལ་རིག་ཐོག་ནས་ལས་དོན་བྱེད་མཁན་གྱི་རྒྱ་མིའི་བཟོ་ཚོང་སྡེ་ཚན་ཁག་གི་ཐོག་ལ་ལྟ་ཞིབ་སྙན་སེང་ཞུ་དགོས་པ་དང་། ཨ་མི་རི་ཀའི་ས་ཐོག་ཏུ་ཝི་གུར་ཚུད་པའི་ཨ་རིའི་མི་སེར་ལ་སུན་གཙེར་དང་སྡང་ཟུག་བྱས་པའི་ཐད། FBI ཨ་རིའི་གསང་བའི་རྟོག་ཞིབ་ལས་ཁུངས་ནས་སྙན་ཐོ་འགོད་འབུལ་དགོས་པ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ནང་དུ་གོ་གནས་གཅིག་ལྕོགས་ཀྱི་ཤིན་ཅང་དམིགས་བསལ་འབྲེལ་མཐུད་པ་གསར་བསྐོ་བྱེད་དགོས་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གུར་སྡེ་ཚན་གྱི་ལས་བྱེད་པ་ཚོར་འཇིགས་སྐུལ་དང་། གསར་ཁང་གི་གནས་ཚུལ་ས་གནས་སུ་སྙོབ་མིན་སོགས་ལ་རྟོག་ཞིབ་དགོས་པ་གསལ་ཡོད་པ་རེད། ཤར་ཏུར་ཀི་སི་ཐན་གྱི་འདོད་ཚུལ་བཟུང་མཁན་གྱི་ལས་འགུལ་བ་དང་འགོ་ཁྲིད་ཚོའི་ངོས་ནས། ཤིན་ཅང་ནང་དུ་མི་འབོར་ས་ཡ་1་ནས་ས་ཡ་3་བར་དུ་ཆབ་སྲིད་ཀྱི་སློབ་གསོ་སྤེལ་སའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་དུ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་གི་ཡུལ་སྐོར་བ་ཚོ་བོད་རང་སྐྱོང་ལྗོངས་དང་སི་ཁྲོན། མཚོ་སྔོན་བཅས་ཀྱི་བོད་ཀྱི་ས་ཁུལ་ལ་བསྐྱོད་མི་ཆོག་པ་ཡོངས་གྲགས་ཀྱི་བཀག་སྡོམ་བྱས་འདུག་ཕྱི་ཟླ་8་པའི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་ཇོ་མོ་གླང་མའི་སྒར་སའི་ཁུལ་དུ་ཧོང་ཀོང་བསྐྱར་གསོ་དང་བཅིངས་འགྲོལ་སོགས་ཤོག་བྱང་འཁུར་བའི་ཧོང་ཀོང་གི་སློབ་མ་10་ཐམ་པ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། དེའི་རྗེས་སུ་རྒྱ་ནག་གཞུང་གིས་འཕྲལ་དུ་འགྲིམ་འགྲུལ་ལས་ཁུངས་ཁག་གིས་ཧོང་ཀོང་གི་ཡུལ་སྐོར་བ་སུ་ཡིན་ན་ཡང་བོད་རང་སྐྱོང་ལྗོངས་དང་མཚོ་སྔོན། སི་ཁྲོན་བཅས་ཀྱི་བོད་ཁུལ་དུ་ལྗོངས་རྒྱུ་ལ་འཁྲིད་མི་ཆོག་པའི་ཉེན་བརྡ་བཏང་ཡོད་པ་རེད། བོད་ཀྱི་པད་མ་ཡུལ་སྐོར་རིག་གནས་འབྲེལ་མཐུད་ལས་ཁུངས་ཀྱིས་ཕྱི་ཟླ་8་པའི་ཚེས་26་ཉིན་བརྡ་ཁྱབ་ཞིག་སྤེལ་ཏེ། ཁོང་ཚོས་ད་ནས་བཟུང་ཧོང་ཀོང་གི་ཡུལ་སྐོར་བ་བོད་ལྗོངས་དང་མཚོ་སྔོན། སི་ཁྲོན་བཅས་ཀྱི་བོད་ཁུལ་ནང་དུ་འཁྲིད་རྒྱུ་མིན་པ་གསལ་བསྒྲགས་བྱས་འདུག་རྡ་རམ་ས་ལ་ཡོད་པའི་བོད་གནས་ལྟ་ཞིབ་ཁང་གི་དབང་འདུས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་གིས་ཧོང་ཀོང་གི་ཡུལ་སྐོར་བ་བོད་ནང་དུ་བསྐྱོད་རྒྱུར་བཀག་སྡོམ་བྱེད་དོན་ནི། ཧོང་ཀོང་མི་མང་གི་ངོ་རྒོལ་བྱེད་དོན་ངོ་མ་དེ་སྦས་ནས། རྒྱ་ནག་གཞུང་གིས་ཧོང་ཀོང་ནང་ནུབ་ཕྱོགས་རྒྱལ་ཁབ་ཚོས་བརྒྱུད་སྐུལ་བྱས་ཏེ། འཇིགས་སྐུལ་དྲག་སྤྱོད་པ་ཁ་ཤས་ཀྱིས་གཞུང་ལ་ངོ་རྒོལ་དང་། སྤྱི་ཚོགས་ནང་ཟང་ཟིང་བསླངས་པ། དེས་རྒྱལ་ཁབ་ཀྱི་བདེ་འཇགས་དང་ཧོང་ཀོང་གི་དཔལ་འབྱོར་ལ་གནོད་པ་ཡོད་ལུགས་སོགས། བོད་དང་རྒྱ་ནག་ནང་ལ་རྒྱ་ནག་གཞུང་གིས་དྲག་སྒྲིལ་ཤུགས་ཆེན་སྤེལ་ཏེ། ཧོང་ཀོང་རང་གི་ངོ་རྒོལ་བྱེད་དོན་ངོ་མ་དེ་ཤེས་རྟོགས་མི་ཐུབ་པ་བཟོ་བའི་ཆེད་དུ་ཡིན་པ་འགྲེལ་བརྗོད་བྱས་འདུག་ཧོང་ཀོང་མི་མང་གིས་འདས་པའི་ཟླ་བ་གསུམ་གྱི་རིང་དོགས་ཡོད་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་གཞི་ཕྱིར་འཐེན་བྱེད་དགོས་པ་དང་། ཧོང་ཀོང་གི་སྤྱི་ཁྱབ་པ་ལས་གནས་ནས་དགོངས་ཞུ་བྱེད་དགོས་པ། ཉེན་རྟོག་པའི་རྩུབ་སྤྱོད་ལ་ཞིབ་འཇུག་དང་འཛིན་བཟུང་བྱས་པ་རྣམས་གློད་གྲོལ་གཏོང་དགོས་པ། དམངས་གཙོ་དང་རང་དབང་ཆེ་ཙམ་དགོས་པ་བཅས་ཀྱི་དགོས་འདུན་བཏོན་ནས། མུ་མཐུད་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་བཞིན་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་ཨབ་སེ་ཏི་ལྡང་ཞེས་པའི་ཞབས་བྲོ་དང་ལུས་སྦྱོང་ཁང་དུ་བསྟན་འཛིན་མིག་དམར་ལགས་ཀྱིས་བོད་མི་རྒན་གཞོན་དང་ཕྲུ་གུ་ཆུང་ཆུང་བཅས་ལ་འཕྲོད་བསྟེན་གྱི་ཆེད་དུ་ལུས་སྦྱོང་དང་ཞབས་བྲོ་བསླབ་བཞིན་ཡོད་པའི་སྐོར། བློ་བྷེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། བཞུགས་སྒར་དུ་རྟེན་གཞི་བྱས་པའི་ཨབ་སའིཌ་ཌའུན་ཞབས་བྲོ་དང་ལུས་སྦྱོང་ཁང་གིས་བོད་མི་རྒན་རབས་དང་གཞོན་སྐྱེས། ཕྲུ་གུ་ཆུང་ཆུང་བཅས་ལ་ལུས་སྦྱོང་དང་ཞབས་བྲོའི་འཛིན་གྲྭ་ཕུལ་ཏེ། ལུས་པོ་བདེ་ཐང་དང་ཤ་རྒྱགས་པ་མི་ཆགས་པ་སོགས་འཕྲོད་བསྟེན་དང་ལུས་སེམས་ཀྱི་བདེ་ཐང་ཡོང་བར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། ཕན་ཐོགས་ག་འདྲ་འདུག་ལབ་ན། ཁོ་རང་ཚོ་གིས་ད་ལས་ཀ་མང་པོ་ཅིག་བྱས་བྱས། ཨ་ནི་ཁོ་རང་ཚོ་ལ་ད་ཊེན་ཤན་ཡོད་འདུག་ལབ། ད་གཞས་ཞབས་བྲོ་འཁྲབ་བྱས། ཨ་ནི་འདུག་གཟུགས་པོ་ནང་སྟོན་དུས་སྐབས་ལ། ཨ་ནི་ཁོ་རང་ཚོ་ལ་དཔེ་མ་སྲིད་པ་ཕན་པོ་འདུག་ལབ། བཞུགས་སྒར་རྡ་རམ་ས་ལ་ནི་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་གལ་གནད་ཆེ་ཤོས་དེ་ཆགས་ཀྱི་ཡོད་པས། དེང་རབས་ཞབས་བྲོ་དང་རྣལ་འབྱོར་གྱི་ལུས་སྦྱོང་སོགས་ནི་ལུས་སེམས་ཀྱི་འཕྲོད་བསྟེན་གྱི་ཐོག་ཕན་ཐོགས་རྒྱ་ཆེ་ཡོད་ན་ཡང་། ས་གནས་འདིར་བོད་མི་ཞབས་བྲོའི་འཛིན་གྲྭ་འཛིན་མཁན་གཅིག་ཀྱང་བྱུང་མེད་སྟབས། བོད་མི་གཞོན་སྐྱེས་དེང་རབས་ནུབ་ཕྱོགས་ཀྱི་ཞབས་བྲོ་ཆེད་མཁས་པ་བསྟན་འཛིན་མིག་དམར་གྱིས། ཞབས་བྲོ་དང་ལུས་སྦྱོང་གི་འཛིན་གྲྭ་འདི་ཆེད་འཛུགས་ཞུས་པར། བོད་མི་རྒན་གཞོན་མང་པོ་ཟིག་འཛིན་གྲྭ་ལ་ཕེབས་ཀྱི་ཡོད་པ་རེད། དེ་འདྲ་བར་དུ་སྤུ་གུ་ཆུང་བ་དེ་ང་ཚོ་ཁྱོན་བསྡོམས་ད་སྤུ་གུ་ཆུང་བ་70 80་གི་ནང་ལོགས་ལ་ང་ཚོ་དེ་འདྲ་བར་དུ་སླེབས་ཡོད་རེད། ཨ་ནི་སྤུ་གུ་ཆུང་བ་ལ་ང་ཚོ་གི་ཅར་ཇི་ག་ཚོད་ལེན་གྱི་ཡོད་ལབ་ན། ཟླ་བ་གཅིག་ལ་ང་ཚོ་སྒོར་མོ་800་ཡིན་ལ། ཨ་ནི་ཛུམ་པ་ཀི་ལ་སི་དེ་ཟླ་བ་གཅིག་ལ་1200་ཡིན། བོད་མི་གཞོན་སྐྱེས་བསྟན་འཛིན་མིག་དམར་གྱིས་ཆུང་དུས་ནས་ཞབས་བྲོ་ལ་དོ་སྣང་བྱས་ཏེ། རང་སྦྱོང་དང་ཟབ་སྦྱོང་གི་འཛིན་གྲྭ་སོགས་ནས་སྦྱོང་བརྡར་གྱིས་ཞབས་བྲོ་ཆེད་ལས་པ་ཟིག་ཆགས་ཡོད་ལ། ཁོང་གི་ཞབས་བྲོ་ལུས་སྦྱོང་ཁང་འདི་ནི་སྤྱི་ལོ་2017་ལོར་འགོ་འཛུགས་གནང་སྟེ། ཕྲུ་གུ་ལོ་ཆུང་གི་འཛིན་གྲྭ་དང་འཛོམས་པ་འཛིན་གྲྭ། རྒྱ་གར་བོ་ལི་ཝུ་ཌི་གློག་བརྙན་ཁང་གི་འཛིན་གྲྭ་བཅས་ཆ་བགོས་བྱས་ཡོད་ཅིང་། ཕྲུ་གུ་ལོ་ཆུང་ཚོར་ཟླ་བ་གཅིག་ལ་ཧིན་སྒོར་800་དང་ལོ་ཆེན་པོ་ཚོར་ཟླ་བ་རེར་ཧིན་སྒོར་1200་གི་སློབ་ཡོན་ལེན་གྱི་ཡོད་པ་རེད། འཛོམས་པ་འཛིན་གྲྭ་གི་ནང་གོམ་པ་རྒྱབ་སྟངས་དང་དབུགས་འབྱིན་རྔུབ་སོགས་ཚུད་ཡོད་པ་དང་། རྣམ་པ་འདྲ་མིན་གྱི་ཞབས་བྲོའི་འཛིན་གྲྭ་གི་ནང་དེང་རབས་ནུབ་ཕྱོགས་ཀྱི་ཞབས་བྲོ་འདྲ་མིན་དང་། བོ་ལི་ཝུ་ཌི་གི་འཛིན་གྲྭ་གི་ནང་རྒྱ་གར་གྱི་ཞབས་བྲོ་གི་རིགས་བཅས་བསླབ་ཀྱི་ཡོད་འདུག། ཨ་ནི་ཛུམ་པ་གི་དེ་སི་ཊེབ་དེ་ཚོ་ཚང་མ་བསླབ་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་ང་ཚོ་ད་ཨོལ་སི་ཊའིལ་ཀི་ལ་སེ་སི་ལབ་ཀྱི་ཡོད་རེད། ཨོལ་སི་ཊའིལ་ནང་ལོགས་ལ་ད་དེང་དུས་ཀྱི་ཅིག་ད་ཝེ་སི་ཊརན་ཌན་སི་ལབ་ཀྱི་ཡོད་རེད། ཝེ་སི་ཊརན་ཌན་སི་ནང་ལོགས་ལ་ཌན་སི་ཕོམ་མང་པོ་ཅིག་ཡོད་རེད་ལ། ད་ལྟའི་ཆར་ཞབས་བྲོ་སློབ་སྦྱོང་དུ་ཡོང་མཁན་མང་ཆེ་བ་བོད་མི་ཡིན་ཐོག་རྒྱ་གར་ས་གནས་ཡུལ་མི་ཡང་གང་འཚམ་ཡོང་གི་ཡོད་པ་དང་། ཞབས་བྲོ་ཁང་དེས་མི་མང་བོ་ལ་ལུས་སེམས་བདེ་ཐང་གི་ཐད་དུ་ཕན་ཐོགས་ཡོང་གི་ཡོད་པས། བོད་མི་གཞོན་སྐྱེས་གཞན་དེ་འདྲས་ཀྱང་གསར་གཏོད་ཀྱི་རྣམ་པ་འདི་འདྲ་སྟོན་ཐུབ་རེ་གནང་གི་འདུག། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་འདྲ་བོ་ཅིག་མི་གཞན་པ་ཅིག་གིས་ཡང་གསར་པ་ཅིག་དེ་འདྲའི་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོད་ན་དཔེ་མ་སྲིད་པ་ད་ང་རང་གི་འོ་འདི་རང་རེ་བ་རེད་བསམ་གྱི་འདུག། ང་རང་རེ་བ་འོ་འདི་རང་ཡོད། བོད་མི་ཕྲུ་གུ་ལོ་ཆུང་ཞབས་བྲོ་སྦྱང་བར་ཡོང་བ་ཚོའི་རིགས་ཀྱི་ཕ་མ་ཚོའི་ངོས་ནས་ཕྲུ་གུ་ཚོ་ལ་མིག་མཐོང་ལག་ཟིན་གྱིས་ཞབས་བྲོ་སྦྱངས་ནས་འཕྲོད་བསྟེན་ལ་ཕན་ཐོགས་བྱུང་གི་འདུག་པས། དགའ་སྤྲོ་ཧ་ཅང་ཆེན་པོ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སོ་སོ་གི་ཅིག་གཞས་དེ་ལ་སྤྲོ་བ་ཡོད་དུས་སྒང་ནས་ནི་ཅིག་སྦྱང་ས་ཡག་པོ་ཅིག་དགོས་ཀྱི་འདུག། ད་དེ་སྦྱང་ས་ཡག་པོ་བྱས་ནི་མོ་རང་ཡིན་ནས་ཅིག་རྩ་བའི་གཟུགས་པོ་ལ་འཕྲོད་བསྟེན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོང་གི་འདུག། ང་རང་མིག་མཐོང་ལག་ཟིན་ལ་དེ་འདྲའི་ཅིག་མཐོང་སོང་། འདི་ཡིན་དུས་སྒང་ལ་ངས་དེ་མིག་ཅིག་བཏང་ཡ་ཅིག་དང་ཨ་ནི་མ་འོངས་པ་ལ་ཨ་ནི་མོ་རང་ཅིག་གལ་སྲིད་མོ་རང་ད་ག་རང་གི་སྤྲོ་བ་དེ་ཡོད་པ་ཡིན་ན་ཨ་ནི་རྗེས་མ་ཅིག་ཌན་སར་འདྲ་བོ་ཆགས་ཡ་གི་དེ་འདྲའི་དམིགས་ཡུལ་ཅིག་བཏང་བསྡད་ཀྱི་ཡོད། ཡང་ཕྲུ་གུ་ཆུང་ཆུང་ཟིག་གིས་སོ་སོ་ལོ་ཆུང་ཆུང་གི་སྐབས་ནས་གཞས་ཞབས་བྲོ་ལ་དགའ་བོ་ཡོད་པ་དང་། མ་འོངས་པ་ན་ཡང་གཞས་ཞབས་བྲོ་གི་དགེ་རྒན་བྱེད་འདོད་ཡོད་པ་དང་། སློབ་གྲྭའི་ནང་དུའང་གཞས་དང་ཞབས་བྲོ་སྦྱོང་བརྡར་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། སློབ་གྲྭ་ལ་གཞས་ཀྱི་ལས་ཡོད། ཏིས་ཏིས་འཁྲབ་ཞུ་ད་ར། ཨ་ནི་འདི་མཉམ་དུ་དགེ་ལས་ཆ་ག་གཞས་ཆ་ག་སྡོམ་གྱི་རེད། བོད་མི་གཞོན་སྐྱེས་ཞབས་བྲོ་ཆེད་མཁས་པ་བསྟན་འཛིན་མིག་དམར་ལགས་ནི། སྤྱི་ལོ་1992་གི་ལོར་རྒྱ་གར་འབྲས་ལྗོངས་མངའ་སྡེ་གི་ནང་སྐྱེས་པ་དང་། ཁོང་ལ་བཙན་བྱོལ་ནང་ཞབས་བྲོ་འཁྲབ་སྟེ་བོད་ཀྱི་རིག་རྩལ་འགྲན་རྩོད་པ་རྩེ་ཕུད་ཀྱི་གཟེངས་བསྟོད་ཀྱང་ཐོབ་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་གིས་ཕྱོགས་བསྒྲིགས་ཞུས་པ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།